མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་གཙང་གཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནན་ཧན་གྱིས་བརྩམས་ཤིང་། ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ། སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཚང་མས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་གསུམ་པ། རྩྭ་ཀུ་ཤ་འཁྱག་པ་གཅིག་མཚན་མོ་དེར། མ་ཉལ་གོང་ཁྱེའུ་བཀྲ་ཤིས་སྨྱུག་སྡོང་ཞིག་གི་འོག་ཏུ་བསྡད་ནས། ཁོ་རང་ཐོག་མར་སངས་རྒྱས་བཅོམ་ལྡན་འདས་མ་མཇལ་སྐབས་ཀྱི་ཟླ་ཤས་རིང་གི་བྱུང་བ་ལ་ཕྱིར་དྲན་བྱས། དེ་དུས་ཁོ་རང་གི་ཨ་མ་འདས་གྲོངས་སུ་འགྱུར་མ་ཐག་ཡིན་ཞིང་། གཅུང་པོ་གཅུང་མོ་ཚོར་ལྟ་རྟོག་གི་འགན་འཁྲི་ཆ་ཚང་ཁོའི་ཕྲག་པར་བབས་པའི་དུས་སྐབས་ཤིག་སྟེ། ཁོ་རང་ལོ་11་ཏག་ཏག་ལ་སླེབས་པའི་སྐབས་རེད། ཁོའི་གཅུང་མོ་ཆུང་ཤོས་སྦུ་མ་དེ་དུས་ཕྲུ་གུ་མ་འབྱར་ཡིན་པ་དང་། མོ་ལ་བསྣུན་རྒྱུའི་འོ་མ་ཡང་མེད། སྟབས་ལེགས་པར། ཁོ་ཚོའི་གྲོང་གསེབ་ཀྱི་སྐུ་ཞབས་རམ་བེད་ཀྱིས་ཁྱེའུ་བཀྲ་ཤིས་ཁོའི་མ་ཧེ་འཚོ་སྐྱོང་བྱེད་པར་གླས། མ་ཧེ་ཆེན་པོ་བཞི་དང་། བེའུ་གཅིག་བཅས་ཁྱོན་བསྡོམས་མ་ཧེ་ལྔ་ཡོད། ཁོས་ཉིན་ལྟར་མ་ཧེ་ཚོའི་འོ་མ་བཞོ་ཐུབ་ཀྱིན་ཡོད་ལ། སྲིང་མོ་སྦུ་མ་ལ་བསྣུན་རྒྱུའི་འོ་མ་ཡང་ཁྱེར་རྒྱུ་རག་གི་ཡོད། ཁྱེའུ་བཀྲ་ཤིས་ཀྱིས་སོ་སོའི་ལས་ཀ་གཅེས་ཉར་བྱེད་དགོས་པ་ཤེས་ཀྱིན་ཡོད་སྟབས། ཁོས་མ་ཧེ་རྣམས་གཟབ་ནན་གྱིས་གསོ་སྐྱོང་བྱེད་ཀྱིན་ཡོད། དེ་ལྟར་མ་བྱས་ཚེ། ཁོའི་གཅུང་པོ་གཅུང་མོ་རྣམས་ལྟོགས་ཤི་ཐེབས་སྲིད། ཁོ་ཚོའི་ཕ་དམ་པ་འདས་གྲོངས་སུ་ཕྱིན་རྗེས། ཁང་བའི་ཐོག་ཁ་བསྐྱར་གསོ་ཐེངས་གཅིག་ཀྱང་བྱེད་མ་ཐུབ་པར་བརྟེན། ཆར་བ་འབབ་ཐེངས་རེ་རེ། རི་པགས་ཀྱིས་རྡོ་སྣོད་ཅིག་བཟུང་སྟེ། ཁང་བའི་ནང་ནས་ཕར་རྒྱུག་ཚུར་རྒྱུག་གིས་གང་ནས་ཐིགས་པ་རྒྱག་སའི་ཨི་ཁུང་འོག་ཏུ་སྣོད་དེ་གསོད་ཀྱིན་ཡོད། དེ་དུས་སྲིང་མོ་སྦ་ལ་ལོ་6་ཙམ་ལས་ལོན་མེད་ན་ཡང་། མོས་ཁོ་ཚོའི་ནང་མིར་ཁ་ལག་བཟོ་དགོས་པར་མ་ཟད། སྦུ་མ་ལ་ལྟ་རྟོག་བྱེད་རྒྱུ་དང་། ནགས་གསེབ་ནས་བུད་ཤིང་ཡང་སྒྲུག་དགོས་ཀྱིན་ཡོད། དེ་དུས་མོ་རང་ལོ་ན་ཤིན་ཏུ་ཆུང་ཡང་། གཅེས་སྐྱོང་ཚོ་ཁ་ལག་བཟོ་ཕྱིར། གྲོ་ཕྱེ་བརྫིས་ཏེ་བག་ལེབ་ཀྱང་བཟོ་ཐུབ། ཁོ་ཚོས་ཟ་མའི་ནང་དུ་འདེབས་རྒྱུའི་བྲོ་རྫས་སམ་སྨན་སྣ་ནི་ཏིལ་འབྲུ་ཙམ་ཡང་ཉོ་ཐུབ་ཀྱིན་མེད། ཁྱེའུ་བཀྲ་ཤིས་ཀྱིས་མ་ཧེ་རྣམས་སོ་སོའི་འདོག་ལས་སུ་དེད་ཡོང་སྐབས། རམ་བེད་ཀྱིས་ཐབ་ཚང་དུ་སྨན་སྣ་ལྡན་པའི་ཚོད་མ་བཟོ་བའི་བྲོ་ངད་ཀྱིས། དྲི་ཞིམ་དེ་ཁྱེའུ་བཀྲ་ཤིས་ཀྱི་སྣ་ལམ་དུ་འཐུལ་ཡོང་དུས། ཁོས་དེ་འཐུང་འདོད་ཀྱི་འགྲམ་ཆུ་ཡང་ཡང་ཤོར་གྱིན་ཡོད། ཁོང་ཚོ་གཅེན་གཅུང་ཚོས་བག་ལེབ་དང་མཉམ་དུ་ཤ་ཁུ་འཐུང་རྒྱུ་ནི་ཕ་དམ་པ་འདས་གྲོངས་ཕྱིན་རྗེས་ངོ་མི་ཤེས་པ་ལྟ་བུར་གྱུར། ཁོ་ཚོའི་གྱོན་གོས་ནི་རྩྭ་རས་ལས་ཀྱང་བཟང་ཙམ་མ་གཏོགས་རྙིང་ཧྲུལ་རྐྱང་རྐྱང་ཡིན། ཁྱེའུ་བཀྲ་ཤིས་ལ་གྱོན་གོས་ཤིག་ཡོད་པ་ནི། ཁོ་རང་གི་སྨད་ཕྲུག་གཅིག་པུ་དེ་རེད། གནམ་གཤིས་གྲང་ངར་ཆེ་སྐབས། ཁོས་ཁོག་སྟོད་གོས་རྙིང་ཁུ་མིག་ཅིག་གིས་དཀྲི་བཞིན་ཡོད། སྟོད་གོས་དེ་ཆེས་རྙིང་རུལ་དང་མདོག་ངན་ཞིག་ཡིན་ན་ཡང་། ཁོ་ལ་མཚོན་ན་དེ་ནི་ཧ་ཅང་གི་རིན་ཐང་ལྡན་པ་ཞིག་ཡིན། ཁྱེའུ་བཀྲ་ཤིས་ཀྱིས་མ་ཧེ་འཚོ་སའི་རྩྭ་ས་ཡག་པོ་ཞིག་འཚོལ་མ་ཐུབ་ཚེ། དགོང་མོ་མ་ཧེ་རྣམས་འདོག་ལས་སུ་ཕྱིར་སླེབས་རྗེས། སྦྱིན་བདག་ར་བིལ་གྱིས་མ་ཧེ་རྣམས་རྒྱུ་མེད་པ་ཤེས་ན། ཁོང་ལ་རྡུང་རྡེག་གཏོང་གིན་ཡིན་པ་ཁོས་གསལ་བོར་ཤེས། ད་དུང་དགོང་ལྟར་མ་ཧེ་རྣམས་ཀྱི་མཚན་ཟས་སུ་རྩྭ་ཆག་ཆེན་པོ་ཞིག་ཁུར་དགོས་ཀྱིན་ཡོད་ལ། དུག་སྦྲང་མང་བའི་དགོང་མོ་རྣམས་སུ་ཁོས་དུ་བ་བདུགས་ཏེ་དུག་སྦྲང་དཀྲོག་དགོས། སྐུ་ཞབས་རམ་བིལ་གྱིས་ཁྱེའུ་བཀྲ་ཤིས་ལ་མ་ཧེ་འཚོས་པའི་གླ་ཆར་ཉིན་གསུམ་རེའི་མཚམས་སུ་འབྲས་དང་གྲོ་ཞིབ། ཚྭ་བཅས་སྤྲོད་ཀྱིན་ཡོད། མཚམས་མཚམས་སུ། ཁྱེའུ་བཀྲ་ཤིས་ཀྱིས་སྲིང་མོ་སྦུ་མའི་ཆེད་དུ། ཆུ་བོ་ནེ་ར་འཇའ་ནའི་འདབས་ཟུར་ནས་ཉ་འགའ་རེ་བཟུང་སྟེ་ཟ་མ་བཟོ་གི་ཡོད། ཉིན་གུང་ཞིག་སྟེ། ཁྱེའུ་བཀྲ་ཤིས་ཀྱིས་མ་ཧེ་རྣམས་གཙང་ཁྲུས་བྱས་ཤིང་། རྩྭ་ཁུར་བོ་གཅིག་བཏུས་ཟིན་པའི་རྗེས་དེར། ཁོས་བསིལ་གྲིབ་ལྡན་ཞིང་། ཁུ་སིམ་པའི་ཤིང་ནགས་ཁྲོད་དུ་ཡུད་ཙམ་ངལ་གསོ་དགོས་བསམ་སྟེ། མ་ཧེ་རྣམས་ཤིང་ནགས་འཁྲིས་ཀྱི་རྩྭ་ཁ་བཟང་ས་ཞིག་ཏུ་བཞག་ནས། རྒྱབ་ཉེ་སའི་ཤིང་སྡོང་རིང་བོ་ཞིག་འཚོལ་བཞིན་པའི་སྐབས་དེར། ཁོས་གློ་བུར་དུ་ཁོ་རང་ཡོད་ས་ནས་གོམ་པ་20་ཙམ་གྱི་སར། ཐང་ཤིང་ཞིག་གི་འོག་ན་མི་ཞིག་ཁུ་སིམ་མེར་བསྡད་འདུག་པ་མཐོང་བས་འགྲོ་མཚམས་བཞག། ཁོས་དེ་སྔོན་འདི་འདྲའི་གཟི་བརྗིད་ལྡན་པར་བཞུགས་པའི་མི་ཞིག་མཐོང་མྱོང་མེད་སྟབས། ཧང་སངས་པའི་ངང་མི་དེར་མིག་གིས་ཅེར་ནས་བལྟས། མི་དེས་རང་གི་རྐང་མགོ་བརླ་ཐོག་ཏུ་བཞག་སྟེ། གཡོ་འཁྱོག་མེད་པར་དགའ་བ་གྱེན་དུ་བསྲིངས་ནས་ཀྲོང་ངེར་བཞུགས་ཤིང་། སྤྱན་ཟུང་ཕྱེད་བཙུམ་དང་། ཕྱག་གཉིས་པང་ཁར་ཡང་བོར་བརྩེགས་ཏེ། སེམས་ཀྱི་རྒྱུ་བ་སྨུག་པར་རྩེ་གཅིག་ཏུ་བསྟན་འདུག། ཁོང་གིས་ཚོན་མདོག་ཡལ་བའི་ངུར་སྨྲིག་གི་ན་བཟའ་ཞིག་མནབས་ཤིང་། དཔུང་མགོ་གཡས་པ་ཤ་རྒྱན་དུ་བཏོན་ཏེ། སྐུ་ལུས་ནས་ཞི་འཇམ་དང་དང་བ་འདྲེན་པ་སོགས་ཆེས་བརྗིད་ཉམས་ལྡན་པའི་འོད་སྣང་ཞིག་འཕྲོས་ཡོང་བས། ཁྱེའུ་བཀྲ་ཤིས་ངོ་མཚར་ཞིང་ཀྲོང་སང་ངེར་གྱུར་ཏེ་མི་དེར་མིག་གིས་ཕུར་ཚུགས་སུ་བལྟས། མདོར་ན་ཁྱེའུ་བཀྲ་ཤིས་ཀྱིས་སྔར་མཐོང་མྱོང་མེད་པའི་མི་ཞིག་མཐོང་བ་དེས། ཁོ་ལ་ཚོར་སྣང་དེ་འདྲ་ཞིག་བྱིན་པའི་རྒྱུ་མཚན་ཅི་ཡིན་ཁོ་རང་གིས་ཀྱང་ཤེས་ཀྱིན་མེད་ན་ཡང་། ཁོས་དུས་ཡུན་རིང་བོར་གཡོ་འགུལ་ཙམ་ཡང་མ་བྱས་པར་མི་དེར་གུས་ཞབས་དང་བཅས་བལྟས། དེ་ཙ་ན་མི་དེའི་མིག་ཟུང་ཕྱེ་སོང་ཡང་ཁྱེའུ་བཀྲ་ཤིས་མ་མཐོང་། དེ་ནས་ཞབས་ཀྱི་སྐྱིལ་ཀྲུང་བཤིག་སྟེ་ག་ལེར་སོ་སོའི་ཕྱག་ཞབས་ཀྱི་ཚིགས་དང་ཞབས་མཐིལ་ལ་འཕུར་གནོན་བྱེད་བཞིན་ཡར་བཞེངས་ཏེ་ཕེབས་འགོ་བཙུགས། འོན་ཀྱང་མི་དེ་ཁྱེའུ་བཀྲ་ཤིས་ཀྱི་ལྟག་སྤྲོད་དུ་ཕེབས་སོང་བས། ཁོང་གིས་ད་དུང་ཁྱེའུ་བཀྲ་ཤིས་མ་མཐོང་། ཁྱེའུ་བཀྲ་ཤིས་ཀྱིས་གྲང་གི་ཅི་ཡང་མ་བྱས་པར་ཕེབས་སྒོམ་གནང་སྟེ་ག་ལེར་བྱོན་བཞིན་པའི་མི་དེར་བལྟས་ནས་བསྡད། མི་དེ་གོམ་པ་70་ཙམ་ཕར་བྱོན་རྗེས་ཕྱིར་ཚུར་ཕྱོགས་པ་ན། ད་གཟོད་ཁོང་གིས་ཁྱེའུ་བཀྲ་ཤིས་གཟིགས་པས་ཁོ་ལ་འཛུམ་ཞིག་བསྟན། ཁྱེའུ་བཀྲ་ཤིས་ཀྱིས་སྔོན་ཆད་མི་སུ་གང་གིས་ཀྱང་རང་ཉིད་ལ་དེ་འདྲའི་བྱམས་བརྩེ་དང་བློ་ཐག་ཉེ་བའི་འཛུམ་མདངས་ཤིག་བསྟན་པ་མཐོང་མྱོང་མེད་སྟབས། མཐོང་དུ་མེད་པའི་ནུས་སྟོབས་ཤིག་གིས་རང་དབང་མེད་པར། ཁོ་རང་མི་དེའི་ཕྱོགས་སུ་ཕར་འཐེན་པ་ལྟར་འགྱུར་བས། ཁོ་རང་མི་དེའི་ཕྱོགས་སུ་མྱུར་སྟབས་ཀྱིས་ཕྱིན། འོན་ཀྱང་མི་དེའི་སར་འབྱོར་བ་ལ་གོམ་པ་ཁ་ཤས་ལས་མེད་སྟབས། ཁོས་གློ་བུར་དུ་རང་ཉིད་རིགས་རུས་མཐོ་བའི་མི་སུ་ཞིག་གི་རྩར་འདི་ལྟར་བཅར་རྒྱུའི་ཐོབ་ཐང་མེད་པ་དྲན་པས་འགྲོ་མཚམས་བཞག། ཁྱེའུ་བཀྲ་ཤིས་ནི་མིའི་ལག་པ་ཙམ་ཡང་འཆང་མི་རུང་བར་བརྩི་བའི་རིགས་རུས་ཐ་ཆད་པ་དེ། སྤྱི་ཚོགས་ཁྲོད་ཡོངས་སུ་གྲགས་པའི་རིགས་བཞི་བོ་གང་གི་ཁོངས་སུའང་མི་གཏོགས། དེ་སྔོན་ཁོའི་ཕ་རྒན་གྱིས་ཁོ་ལ་འདི་ལྟར་བཤད་མྱོང་། ལྷ་ཆེན་ཚངས་པས་མིའི་རིགས་རྒྱུད་སྤེལ་བ་ན། བྲམ་ཟེའི་རིགས་དེ་ལྷ་ཆེན་ཚངས་པའི་ཞལ་ནས་འཁྲུངས་པའི་རིགས་མཐོ་ཤོས་ཡིན་ཞིང་། དེའི་རིགས་སུ་སྐྱེ་བའི་མི་རྣམས་ཆོས་པ་དང་དགེ་རྒན་སོགས་ཡིན། ཁོང་ཚོས་གསུང་རབ་ཀློག་འདོན་བྱེད་པར་མ་ཟད། རིག་བྱེད་ཀྱང་ཤེས་ཀྱིན་ཡོད་ལ། དཀོན་མཆོག་ལ་མཆོད་ཅིང་བསྙེན་བཀུར་བར་བྱེད་དོ། དེ་ནས་རྒྱལ་རིགས་ནི་རིགས་མཐོ་ཤོས་གཉིས་པ་དེ་ཡིན་ཞིང་། དེ་ཡང་ཚངས་པའི་ཕྱག་གཉིས་ལས་འཁྲུངས་པར་བཞེད་པས། ཁོང་ཚོས་སྲིད་དབང་འཛིན་སྐྱོང་དང་དམག་དོན་སོགས་ཀྱི་ཐད་ཕྱག་ལས་གནང་གི་ཡོད། དེ་ནས་རྗེའི་རིགས་ཏེ་ཚངས་པའི་བརླ་གཉིས་ལས་འཁྲུངས་པས། ཁོང་ཚོས་བཟོ་རིག་གི་ལས་ཀ་གཉེར་བའམ་ཡང་ན་ཚོང་བ་དང་ཞིང་བ་སོགས་ཀྱི་ལས་ཀ་བྱེད། དེ་ནས་དམངས་རིགས་ནི་ཚངས་པའི་རྐང་མགོ་གཉིས་ནས་སྐྱེ་བས། རིགས་བཞིའི་ནང་ནས་ཆེས་ཐ་ཤལ་དེ་ཡིན་པར་བཞེད། དམངས་རིགས་རྣམས་ཀྱིས་རིགས་མཐོ་བ་ཚོར་སྒྲུབ་མི་འདོད་པའི་ངལ་རྩོལ་གྱི་ལས་ཀ་དག་གཉེར་དགོས། འོན་ཀྱང་ཁྱེའུ་བཀྲ་ཤིས་ཀྱི་ནང་མི་རྣམས་གོང་དུ་བགྲངས་པའི་རིགས་བཞི་བོ་གང་དུ་ཡང་མི་གཏོགས་པས། རིགས་ཆེས་ཐ་ཆད་པར་བརྩི་བ་དེ་ཡིན་པས། ཐ་ན་ཁོང་ཚོའི་སྡོད་ཁང་ཡང་གྲོང་གསེབ་ཀྱི་ཕྱི་རོལ་དུ་བསྐྲུན་དགོས་པ་ལས། ཚད་བཅད་པའི་གྲོང་གསེབ་ཀྱི་ནང་དུ་བསྐྲུན་མི་ཆོག། མ་ཟད་ཁོང་ཚོས་ལས་ཀ་ཐམས་ཅད་ཀྱི་ནང་ནས་ཆེས་སྡུག་ཤོས་དེ། གད་སྙིགས་སྒྲུག་རྒྱུའམ་ཡང་ན་ཞིང་ཁར་ལུད་འདྲེན་པ་དང་ལམ་ཁ་སྔོག་པ། གཞན་ཡང་ཕག་པ་གསོ་བ་དང་མ་ཧེ་འཚོ་སྐྱོང་བྱེད་རྒྱུ་སོགས་ཀྱི་ལས་ཀ་གཉེར་དགོས། གང་ལྟར་སྐྱེ་བོ་ཕོ་མོ་སུ་འདྲ་ཞིག་ཡིན་རུང་། རང་ཉིད་སྐྱེས་མ་ཐག་ནས་སོ་སོའི་རིགས་གང་དུ་གཏོགས་པ་དེ་ཁས་མི་ལེན་རང་ལེན་ཡིན་སྟབས། རྩ་ཆེའི་གསུང་རབ་རྣམས་སུ་ཡང་། རང་ཉིད་ཀྱིས་རང་གང་དུ་གཏོགས་པའི་རིགས་སམ་གོ་གནས་ངོས་ལེན་བྱེད་ཐུབ་པ་དེ་ནི་བདེ་སྐྱིད་ཆེས་ཆེ་ཤོས་དེ་ཡིན་ཞེས་གསུངས་ཡོད། གལ་ཏེ་ཁྱེའུ་བཀྲ་ཤིས་དང་འདྲ་བའི་རིགས་དམའ་བ་ཞིག་གིས། རིགས་རུས་མཐོ་བའི་མི་ཞིག་ལ་ལག་པ་འཆང་ཙམ་བྱས་ཚེ། ཁོང་ཚོས་རྡུང་རྡེག་ཚད་མེད་མྱོང་དགོས་ཀྱིན་ཡོད། ཉིན་ཞིག་ཏང་རྒྱལ་གྱིས་གྲོང་གསེབ་ཅིག་ཏུ། རིགས་ངན་གྱི་མི་ཞིག་གིས་བྲམ་ཟེའི་རིགས་སུ་གཏོགས་པའི་མི་ཞིག་ལ་ལག་པ་འཆང་ཙམ་བྱས་པས་རྡུང་རྡེག་ཚད་མེད་བཏང་། སྤྱིར་ན་བྲམ་ཟེའི་རིགས་སམ་ཡང་ན་ རྒྱ་རིགས་ལྟ་བུ་རིགས་ངན་གྱི་མི་ཞིག་གིས་ལག་པ་འཆང་ཙམ་བྱས་ཚེ། ཁོང་ཚོས་རང་ཉིད་ལ་མི་གཙང་བའི་གྲི་ཕོག་པར་སྙམ་ནས་རང་ཁྱིམ་དུ་སླེབས་མ་ཐག་གྲིབ་ཀྱི་ཉེས་སྐྱོན་སེལ་ཕྱིར། གཟའ་འཁོར་ཁ་ཤས་རིང་གྲིབ་སེལ་གྱི་ཆོ་ག་སོགས་སྒྲུབ་ཀྱིན་ཡོད། དེར་བརྟེན་ཁྱེའུ་བཀྲ་ཤིས་ཀྱིས་ནམ་ཡིན་ཡང་མ་ཧེ་ཚོ་བདག་པོའི་སར་འདེད་སྐབས། ལམ་ཁའམ་ཡང་ན་རམ་བུད་ཀྱི་ཁང་བའི་ཕྱི་རོལ་སོགས་ནས་རི་ལིའི་ཐོ་བ་དག་ལ་མི་འཕྲད་པའི་དོ་སྣང་བྱེད་མ་ཐུབ་ཚེ། མནར་གཅོད་ཚད་མེད་མྱོང་དགོས། ཁྱེའུ་བཀྲ་ཤིས་ཀྱི་སེམས་སུ། བྲམ་ཟེའི་རིགས་སུ་གཏོགས་པ་ཚོས་མ་ཧེར་ལྕག་གིས་འཆང་ན་ཡང་། ཁོང་ཚོ་གྲིབ་མི་ཕོག་པས། མ་ཧེ་དེ་ཚོ་ཁོ་རང་ལས་བལྟས་ཏེ་ཅི་འདྲའི་བསོད་ནམས་ཆེ་བ་ཞིག་རེད་ཨང་སྙམ་གྱིན་དྲན་མྱོང་། གང་ལྟར། རིགས་ངན་དུ་བརྩི་བའི་མི་དེ་ཚོར་ཉེས་པའམ་ནོར་འཁྲུལ་སྤུ་ཙམ་ཡང་མེད་ན་ཡང་། ཁོང་ཚོས་ཉན་མ་བཞག་པར། རིགས་མཐོ་བའི་མི་ཞིག་ལ་ལག་པས་འཆང་བར་ཕར་ཞོག་ཐ་ན་ཐུག་ཙམ་བྱས་ན་ཡང་། རིགས་རུས་མཐོ་རུ་རློམ་པ་དག་གིས་ཡ་ང་སྙིང་རྗེ་མེད་པར་རྡུང་རྡེག་ཚད་མེད་གཏོང་གི་ཡོད། ཁྱེའུ་བཀྲ་ཤིས་ཁོ་ལྟ་ན་སྡུག་ཅིང་སྐྱེ་གཟུགས་ལེགས་པའི་སྐྱེ་བོ་ཞིག་གི་མདུན་དུ་ཡར་ལངས་འདུག་ཅིང་། སྐྱེ་བོ་དེའི་སྐུ་གཟུགས་ཀྱི་ཉམས་འགྱུར་དེ་ཉིད་ཁོ་རང་དང་མི་འདྲ་བར། རིགས་མཐོ་བའི་རྣམ་པ་ཞིག་ངང་གིས་མངོན་ཡོང་། དེ་ལྟར་སྐྱེ་བོ་དེའི་ཞལ་རས་ལས་འཛུམ་མདངས་དང་བཟོད་བསྲན། བྱམས་བརྩེ་སོགས་ཀྱི་རྣམ་པ་ཞིག་མངོན་ཡོང་བས། ཁྱེའུ་བཀྲ་ཤིས་ཀྱིས་སྐྱེ་བོ་དེར་ལག་པ་འཆང་ཙམ་བྱས་ན་ཡང་། དེས་རྡུང་རྡེག་ག་ལ་གཏོང་སྙམ་པ་ཞིག་ཡིན་ཡང་། ཁོས་སྤྱིར་བཏང་མིན་པའི་སྐྱེ་བོ་དེར་བཙོག་གྲིབ་ཕོག་འཇུག་འདོད་མེད་སྟབས། ཁོང་གཉིས་ཀྱི་བར་དུ་གོམ་པ་ཁ་ཤས་ལས་མེད་སྟབས། འགྲོ་མཚམས་འཇོག་དགོས་དོན་ཡང་དེ་རེད། དེ་ཙ་ན། མི་དེས་ཁྱེའུ་བཀྲ་ཤིས་ཀྱི་ཐེ་ཚོམ་ཞིང་ཚག་ཚིག་གི་རྣམ་པ་དེ་གཟིགས་པས། ཁོང་ཁྱེའུ་བཀྲ་ཤིས་ཀྱི་ཕྱོགས་སུ་ཕེབས་ཡོང་བར། ཁྱེའུ་བཀྲ་ཤིས་ཀྱིས་ཀྱང་མི་དེར་མི་ཐུག་པའི་ཆེད། ཕྱིར་ནུར་གྱི་གོམ་པ་འགའ་སྤོས་ཏེ་བཞོན་ན་ཡང་། མི་དེ་མྱུར་སྟབས་སུ་ཕེབས་ཡོང་བས། མིག་འབྱེད་རྩུབ་གཅིག་གི་རིང་ལ་ཁོའི་མདུན་དུ་སླེབས་ནས། མི་དེའི་ཕྱག་གཡོན་མས་ཁྱེའུ་བཀྲ་ཤིས་ཀྱི་དཔུང་བར་འཇུས་ཤིང་། ཕྱག་གཡས་པས་མགོ་ལ་བྱིལ་བྱིལ་གནང་བར། ཁྱེའུ་བཀྲ་ཤིས་ནི་འགུལ་སྐྱོད་ཙམ་ཡང་མ་ནུས་པར་ལྷག་དེ་སྔོན་ཁྱེའུ་བཀྲ་ཤིས་ལ་མི་སུ་གཅིག་གིས་ཀྱང་འདི་འདྲའི་མཛའ་བརྩེ་དང་དལ་འཇམ་གྱི་སྒོ་ནས་མགོར་ལག་པས་རེག་མྱོང་མེད་སྟབས། གློ་བུར་དུ་སེམས་ལ་སྐྲག་སྣང་གིས་ཁེངས། དེ་ནས་མི་དེས་སྐད་ངག་ལྷོད་ཅིང་འཇམ་པའི་ངང་། ཡ། གཅེས་ཕྲུག་ཁྱོད་སྐྲག་མི་དགོས་ཞེས་གསུངས་པའི་ཚིག་དེ་ཐོས་པས། ཁྱེའུ་བཀྲ་ཤིས་ཀྱིས་ཞེད་སྣང་དེ་ཡང་རང་ཡལ་དུ་ཕྱིན་སྟབས། ཁོས་མགོ་བོ་ཡར་བཀྱགས་ཏེ། ཐེ་ཚོམ་དང་བཅས་མི་དེའི་འཛུམ་གྱི་གདོང་ལ་མིག་གིས་ཕུར་ཚུགས་སུ་བལྟས་རྗེས། ཁ་ནས་ཚིག་ཐོན་ལ་མི་ཐོན་པའི་ངང་། སྐུ་ཞབས་ལགས། ང་ཁྱེད་ལ་ཧ་ཅང་དགའ། ཞེས་བཤད་པར། མི་དེས་ཁྱེའུ་བཀྲ་ཤིས་ཀྱི་མ་ནེའི་འོག་ནས་ཕྱག་གིས་ཡར་བཀྱགས་ཏེ། ཁོའི་མིག་ཟུང་ལ་གཟིགས་ནས། གཅེས་ཕྲུག་ང་ཡང་ཁྱོད་ལ་ཧ་ཅང་དགའ། ཁྱོད་འདིའི་ཉེ་འཁོར་ནས་ཡིན་ནམ། ཞེས་དྲིས་པར། ཁྱེའུ་བཀྲ་ཤིས་ཀྱིས་ལན་མ་བཏབ་པར། ཁོའི་ལག་ཟུང་གིས་མི་དེའི་ལག་པ་གཡོན་མར་འཇུས་ཏེ། ངས་ཁྱོད་ལ་འདི་ལྟར་རེག་ན་སྐུ་ཉིད་ལ་གྲིབ་མི་ཕོག་གམ་ཞེས་དྲིས་པར། མི་དེས་མགོ་བོ་འཕྲེད་ལ་གཡུག་བཞིན་འཛུམ་དང་བཅས། གཅེས་ཕྲུག་གྲིབ་ག་ལ་ཕོག་ང་ལ་གྲིབ་གཏན་ནས་མི་ཕོག་ཁྱོད་ཀྱང་མི་རེད་ལ་ང་ཡང་མི་རེད། གཞན་གྱིས་ཅི་བྱེད་ལ་ཉན་མི་དགོས། ཁྱེད་ཀྱིས་ང་བཙོག་པ་བྱེད་ཀྱི་མ་རེད་ཅེས་གསུངས། དེ་ནས་མི་དེས་ཁྱེའུ་བཀྲ་ཤིས་ཀྱི་ལག་པ་ནས་འཇུས་ཏེ། ཁོང་གཉིས་ནགས་ཚལ་དེའི་མཐའ་ཟུར་དུ་ཕྱིན་པ་ན། མ་ཧེ་ཚོས་ད་དུང་རྩྭ་ཟ་བཞིན་ལྷོད་ལྷོད་བསྡད་ཡོད་པ་མཐོང་བས། མི་དེས་ཁྱེའུ་བཀྲ་ཤིས་ལ་གཟིགས་ཏེ། ཁྱོད་ཀྱིས་མ་ཧེ་འདི་དག་འཚོ་བཞིན་ཡོད་དམ། ཕར་ཁའི་རྩྭ་དེ་ཁྱེད་ཀྱི་མ་ཧེ་ཚོར་དགོང་ཟས་སུ་འཐུས་པ་ཡིན་རྒྱུ་རེད། ཁྱོད་ཀྱི་མིང་ལ་ཅི་ཟེར། ཁྱོད་ཀྱི་ཁྱིམ་འདིའི་ཉེ་འཁོར་ན་ཡོད་དམ། ཞེས་དྲིས་པར། ཁྱེའུ་བཀྲ་ཤིས་ཀྱིས་གུས་བཀུར་དང་བཅས། ལགས་རེད། སྐུ་ཞབས་ལགས། ངས་མ་ཧེ་ཆེན་པོ་བཞི་དང་བེའུ་གཅིག་བཅས་འདི་དག་འཚོ་སྐྱོང་བྱེད་ཀྱིན་ཡོད། ཕར་ཁའི་རྩྭ་དེ་ཡང་ངས་བཏུས་པ་ཡིན། ངའི་མིང་ལ་བཀྲ་ཤིས་ཟེར། ང་གཙང་བོ་འདིའི་ཕ་རོལ་གྱི་སྟེང་རྒྱའི་གྲོང་སྡེའི་ལྟག་རྒྱབ་ན་ཡོད། སྐུ་ཞབས་ལགས། ཁྱོད་ཀྱི་མཚན་ལ་ཅི་ཟེར་དང་གནས་གང་དུ་བཞུགས་མིན་ང་ལ་གསུངས་ན་འགྲིག་གམ་ཞེས་བརྗོད་པར། མི་དེས་མཛའ་བརྩེ་དང་བཅས། འགྲིག་དང་འགྲིག་ངའི་མིང་ལ་དོན་གྲུབ་ཟེར། ངའི་ཁྱིམ་ཚང་ཧ་ཅང་གི་ཐག་རིང་སར་ཡོད་ན་ཡང་། དེང་སྐབས་ང་ནགས་ཀློང་འདིར་སྡོད་ཀྱིན་ཡོད། ཅེས་གསུངས་པར། ཁྱེའུ་བཀྲ་ཤིས་ཀྱིས། འོ་ན་ཁྱོད་རི་ཁྲོད་པ་ཡིན་ནམ་ཞེས་དྲིས་པར། གཞོན་ནུ་དོན་གྲུབ་ཀྱིས་ཡིན་པའི་བརྡ་ལ་དབུ་གུག་ཙམ་གནང་། ཁྱེའུ་བཀྲ་ཤིས་ཀྱིས། རི་ཁྲོད་པ་དེ་དག་ནམ་ཡིན་ཡང་རི་ངོགས་སུ་བཞུགས་ནས་སྒོམ་སྒྲུབ་མཛད་ཀྱིན་ཡོད་པ་ཤེས། སྤྱིར་ན་ཁོང་གཉིས་ངོ་ཤེས་མ་ཐག་ཡིན་པས། གླེང་མོལ་ཉུང་ངུ་ཞིག་ལས་ཕན་ཚུན་ལ་རྒྱུས་ལོན་བྱེད་སྐབས་མ་བྱུང་ཡང་། ཁོ་རང་གི་གྲོགས་པོ་གསར་བ་དེས་ཁྱེའུ་བཀྲ་ཤིས་ལ་སྤྲོ་སྣང་ཡིད་ཚིམ་པ་ཞིག་བྱིན་པའི་ཚོར་སྣང་བྱུང་། ཡུལ་གཏིང་རྒྱུད་ནས་མི་སུ་གཅིག་གིས་ཀྱང་། དེ་སྔ་ཁོ་ལ་འདི་ལྟ་བུའི་ཉེ་སེམས་ཀྱི་བཀའ་མོལ་ཞིག་གནང་མྱོང་མེད་སྟབས། གསུང་ངག་དེས་ཁོའི་སེམས་ལ་དགའ་ཚོར་ཆེན་པོ་སྐྱེས་ཏེ། ཁོ་རང་གི་དགའ་སྤྲོ་ཕྱིར་བསྒྲགས་ན་འདོད། གལ་ཏེ་ཁོ་ལ་ལེགས་སྐྱེས་ཤིག་འབུལ་རྒྱུ་ཡོད་ན། གཞོན་ནུ་དོན་གྲུབ་ལ་དབུལ་ངེས་ཀྱང་། ཁོའི་ཨམ་ཕྲག་ནང་དངུལ་སྐར་མ་གང་དང་རྡོ་ཀ་ར་དུམ་བུ་ཞིག་ཀྱང་མེད་སྟབས། ཁོས་ཅི་ཞིག་འབུལ་ཐུབ། གང་ལྟར་ཁོ་ལ་འབུལ་རྒྱུ་གང་ཡང་མེད་ན་ཡང་། སྤོབས་པ་སྐྱེས་ཏེ་ཞུས་པ། སློབ་དཔོན་ལགས། ངས་ཁྱེད་ལ་ལེགས་སྐྱེས་ཤིག་འབུལ་བར་འདོད་ན་ཡང་། ང་ལ་དངུལ་དངོས་གང་ཡང་མེད། ཅེས་ཞུས་པར། གཞོན་ནུ་དོན་གྲུབ་ཀྱིས་ཁྱེའུ་བཀྲ་ཤིས་ལ་ཞལ་འཛུམ་པ་དང་བཅས་སྨྲས་པ། གཅེས་ཕྲུག་ང་རང་ཧ་ཅང་དགའ་སའི་དངོས་པོ་ཞིག་ཁྱེད་ལ་འདུག་པས། ཁྱེད་ཀྱིས་ང་ལ་ལེགས་སྐྱེས་འབུལ་ཐུབ། ཅེས་གསུངས་པར། ཁྱེའུ་བཀྲ་ཤིས་ཀྱིས་ང་ལ་ཅི་ཞིག་འདུག་ཅེས་ཞུས་པར། གཞོན་ནུ་དོན་གྲུབ་ཀྱིས་རྩྭ་ཀུ་ཤ་ཆག་པ་དེར་ཕྱག་མཛུབ་ཀེར་ནས། ཁྱེད་ཀྱིས་མ་ཧེ་ཚོའི་ཆེད་དུ་འཐུས་པའི་འཇམ་ཞིང་དྲི་ཞིམ་ལྡན་པའི་རྩྭ་ཆག་དེའི་ཁྲོད་ནས་ང་ལ་ཆེན་མོ་ཁ་ཤས་སྤྲད་ན། དེ་ཚོ་ངས་ཤིང་སྡོང་འོག་ཏུ་སྒོམ་སྒྲུབ་བྱེད་སྐབས་སྒོམ་གདན་དུ་འདིང་ཆོག་པས་ཧ་ཅང་དགའ་སྤྲོ་ཡོང་བར་འདུག་ཅེས་གསུངས། ཁྱེའུ་བཀྲ་ཤིས་ཀྱི་མིག་ཟུང་ནས་ཀྱང་འོད་མདངས་འཕྲོ་བཞིན། ཁོ་རང་རྩྭ་ཕུང་དེའི་སར་རྒྱུགས་ནས། རྩྭ་ཆག་ཆེན་པོ་ཞིག་པང་ཁར་བླངས་ཏེ་ཁོང་ལ་འབུལ་བཞིན། ངས་རྩྭ་འདི་དག་གཙང་འགྲམ་ནས་འཐུས་པ་ཡིན། ཁྱོད་ཀྱིས་བཞེས་རོགས་གནོངས། མ་ཧེ་ཚོར་ངས་ལས་སླ་བོའི་ངང་ནས་འདི་ལས་མང་བ་འཐུ་ཐུབ། ཅེས་ཞུས་པར། གཞོན་ནུ་དོན་གྲུབ་ཀྱིས་ཕྱག་ཟུང་པདྨའི་མཐིལ་ལྟར་ཐལ་མོ་སྦྱར་རྗེས། ཁོས་ལེགས་སྐྱེས་བཞེས་ཏེ་ཐུགས་རྗེ་ཆེ། ཁྱོད་རང་ཧ་ཅང་གི་ཕྲུ་གུ་སེམས་བཟང་ཞིག་རེད། ད་ཆུ་བོ་མ་ཆག་གོང་རྩྭ་འཐུ་བར་རྒྱུགས་ཤིག་གལ་ཏེ་ཁྱོད་ལ་གོ་སྐབས་ཡོད་ན་སང་ཉིན་ཉིན་གུང་ཡང་བསྐྱར་ནགས་ཁྲོད་འདིར་ང་ལ་ལྟ་བར་ཡོང་རོགས་ཞེས་གསུངས། ཁྱེའུ་བཀྲ་ཤིས་ཀྱིས་མགོ་བོ་དུད་དེ། གཞོན་ནུ་དོན་གྲུབ་ག་ལེར་ཕེབས་ཞུས་ཤིང་། དོན་གྲུབ་ནགས་ཁྲོད་དུ་ཕེབས་ཏེ། ཁོའི་མིག་ལམ་ནས་མི་སྣང་བར་མ་གྱུར་གྱི་བར་དུ་ཁོང་གི་རྒྱབ་གཟུགས་ལ་བལྟས་ཏེ་བསྡད། དེ་ནས་ཁོས་གསོལ་བ་ཡར་བཀྱགས་ཤིང་། སེམས་པ་དགའ་སྣང་གིས་ཁེངས་ཏེ་གཙང་འགྲམ་དུ་ཕྱིན། སྐབས་དེར་སྟོན་འགོ་ཙམ་ཡིན་པས། རྩྭ་ཀུ་ཤ་ད་དུང་སྙི་མོ་ཡིན་ཞིང་། ཁོའི་གསོལ་བ་ཡང་བརྡར་མ་ཐག་ཡིན་སྟབས། ཡུད་ཙམ་རིང་རྩྭ་ཆག་ཆེན་པོ་ཞིག་འཐུ་ཐུབ་པ་བྱུང་། དེ་ནས་ཁྱེའུ་བཀྲ་ཤིས་ཀྱིས་མ་ཧེ་ཚོ་ཆུ་བོ་ནེ་ར་འཇའ་ནའི་རབ་ཁ་ནས་བརྒལ་དུ་བཅུག་སྟེ། སྦྱིན་བདག་རམ་བིས་ཀྱི་ཁྱིམ་དུ་དེད། བེའུ་དེས་གཙང་འགྲམ་གྱི་རྩྭ་ཞིམ་པོ་དག་ཟོས་ཏེ་འགྲོ་འདོད་མི་བྱེད་ན་ཡང་། ཁོས་འཇམ་འདྲིས་ཀྱིས་ག་ལེར་ཁྲིད། ཁྱེའུ་བཀྲ་ཤིས་ཀྱི་ཕྲག་པར་ཁུར་བའི་རྩྭ་ཆག་དེ་ལྗིད་པོ་མེད་པས། ཁོ་མ་ཧེ་ཚོ་དང་ལྷན་རབ་ཁ་བརྒལ་ཏེ་ཕྱིན་སོང་ངོ་།